ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རོང་ཤ་ནང་མི་གི་ཡུ་ཊུབ་ཅེ་ནལ་ལ་སླར་ཡང་ཕེབས་པ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངའི་ཀློག་ཡས་ཀྱི་དེབ་གཅིག་འདི་ཡིན་ཏེ། རྨོ་མོ་དང་ཁྭ་ཏ་ཟེར་བ། ཨ་ནི་དེབ་འདི་གི་རྩོམ་པ་པོ་ཤེང་དཀར་རེད་ཤག་བོད་བསྒྱུར་བྱེད་མཁན་ཨ་ནི་འཇམ་དབྱངས་གྲགས་པ་རེད་ཤག་ཨ་ནི་རི་མོ་བ་སུ་བི་རོ་རེད་ཤག་ཨ་ནི་ད་ལྟ་དེབ་འདི་ང་རང་ཚོ་བོད་གཞུང་ཤེས་རིག་ལས་ཁུངས་ནས་བཏོན་པའི་དེབ་ཅིག་རེད་ཤག་ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཐེངས་ཤིག་རྨོ་མོ་ཞིག་གིས་བག་ལེབ་ཅིག་བཟོས་ཏེ་སྡེར་མའི་ནང་ལ་བཞག་ཁྭ་ཏ་ཞིག་གིས་བག་ལེབ་དེ་ཁྱེར་ནས་ཤིང་སྡོང་སྟེང་གི་ཚང་དུ་འཕུར་ཕྱིན། ཨོ་ཆོ་ཆོ། བྱིའུ་དེ་ག་པར་འཕུར་འགྲོ་གི་རེད། ཤིང་སྡོང་ལ་འཕུར་འགྲོ་གི་རེད་བ། རྨོ་མོ་དེས་ཁྭ་ཏ། ཁྭ་ཏ། ངའི་བག་ལེབ་ཚུར་ཁྱེར་ཤོག་ལབ། ཁྭ་ཏས་མིན་མིན། ངས་ཟ་གི་ཡིན་ལབ། རྨོ་མོ་འུ་ཐུག་ནས་ཤིང་སྡོང་ལགས། ཤིང་སྡོང་ལགས། བརྩེ་བའི་ཤིང་སྡོང་ལགས། ང་གྲོད་ཁོག་ཞེ་དྲག་ལྟོགས་ཀྱི་འདུག་ཁྭ་ཏས་ངའི་བག་ལེབ་ཁྱེར་སོང་། ཁྱེད་ཀྱིས་ཁོའི་ཚང་དེ་མར་གཡུགས་ནས་ངའི་བག་ལེབ་དེ་ཚུར་རག་ཐབས་བྱེད་ཐུབ་པ་འདུག་གམ། ཞེས་ཞུ་བ་འཐེན། ཤིང་སྡོང་གིས་སྐད་ཤུགས་ཆེན་པོས་མིན་མིན། རྨོ་མོ། ཁྭ་ཏ་ངའི་གྲོགས་པོ་རེད། ངས་ཁོའི་ཚང་ག་རེ་བྱས་ནས་གཏོར་དགོས་རེད་ལབ། ཆུང་ཆུང་རེད་པས། ག་རེ་ལབ་ཡིན་ན་རྨོ་མོ་འདི་གིས། ཨ་ལེ་ལེ། རྨོ་མོ་དེ་ཤིང་མཁན་སར་ཕྱིན་ནས་ཤིང་མཁན་ལགས། ཤིང་མཁན་ལགས། ཁྭ་ཏས་ངའི་བག་ལེབ་ཁྱེར་སོང་། ཤིང་སྡོང་གིས་ཁོའི་ཚང་གཏོར་རོགས་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ཤིང་སྡོང་དེ་གཅོད་རོགས། ཞེས་ཞུ་བ་འཐེན། ཨ་ནི་ག་རེ། ཤིང་མཁན་གྱིས་སྐད་ཆ་འཇམ་པོའི་ངང་ངས་ག་རེ་བྱས་ནས་ཤིང་སྡོང་དེ་གཅོད་དགོས་རེད། ཁོས་ང་ལ་གནོད་གང་ཡང་སྐྱེལ་མ་མྱོང་ལབ། ཆུང་ཆུང་རེད། རྨོ་མོ་དེ་ཁོང་ཁྲོ་ལངས་ནས་ཙི་ཙིའི་འགྲམ་དུ་ཕྱིན། གྲོགས་པོ། ང་ལ་རོགས་པ་ཞིག་བྱེད་རོགས། ཁྭ་ཏས་ངའི་བག་ལེབ་ཁྱེར་སོང་། ཤིང་སྡོང་གིས་ཁོའི་ཚང་གཏོར་རོགས་བྱེད་ཀྱི་མི་འདུག་ཤིང་མཁན་གྱིས་ཤིང་སྡོང་གཅོད་རོགས་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ཤིང་མཁན་གྱི་སྟ་རེ་འཕྲོ་བརླག་གཏོང་རོགས་ཞེས་ཞུ་བ་འཐེན། ཙི་ཙིས་བསམ་བློ་ཏོག་ཙམ་བཏང་ནས་ཤིང་མཁན་གྱིས་ང་ལ་གནོད་གང་ཡང་སྐྱེལ་མ་མྱོང་། ངས་ཁོའི་སྟ་རེ་ག་རེ་བྱས་ནས་འཕྲོ་བརླག་གཏོང་དགོས་རེད་ལབ། རྨོ་མོ་དེ་ཞི་མིའི་སར་ཕྱིན་ནས། ཁྭ་ཏས་ངའི་བག་ལེབ་ཁྱེར་སོང་། ཤིང་སྡོང་གིས་ཁོའི་ཚང་གཏོར་རོགས་བྱེད་ཀྱི་མི་འདུག་ཤིང་མཁན་གྱིས་ཤིང་སྡོང་གཅོད་རོགས་བྱེད་ཀྱི་མི་འདུག་ཙི་ཙི། ཁོའི་སྟ་རེ་འཕྲོ་བརླག་གཏོང་རོགས་བྱེད་ཀྱི་མི་འདུག་གྲོགས་པོ། ཁྱེད་ཀྱིས་ཙི་ཙི་དེ་གསོད་རོགས་ཞེས་ཞུ་བ་འཐེན། ཞི་མིས། དེ་འདྲ་ཡིན་གྱི་རེད། འོན་ཀྱང་ཙི་ཙིས་ང་ལ་གནོད་གང་ཡང་སྐྱེལ་མ་མྱོང་། ངས་ཁོ་ག་རེ་བྱས་ནས་གསོད་དགོས་རེད་ལབ། མཐར་རྨོ་མོ་དེ་རང་གི་ཁྱིའི་འགྲམ་དུ་ཕྱིན། མོས་ཁྱི་ལ་བྱིལ་བྱིལ་བྱེད་བཞིན། ངའི་ཁྱི་ནོར་བུ། ཁྱེད་ཀྱིས་ཞི་མི་དེ་གསོད་ཀྱི་མིན་ནམ་ཞེས་ལབ། ཁྱི་དེས་མཇུག་མ་གཡུག་གཡུག་བྱེད་བཞིན། ལགས་སོ་རྨོ་མོ་ལགས་ལབ། ཨ་རེད། འདི་ཁྱི་རེད། ཨ་ལེ། ཁྱི་དེ་ཞི་མི་གསོད་དུ་ཕྱིན། ཞི་མི་དེས་ང་མ་གསོད་རོགས། ངས་ཙི་ཙི་བསད་ཆོག་ཅེས་སྐད་ངན་རྒྱག་བཞིན་ཙི་ཙི་གསོད་པར་རྒྱུགས་ཕྱིན། ཙི་ཙིས་ང་མ་གསོད་རོགས། ངས་ཤིང་མཁན་གྱི་སྟ་རེ་འཕྲོ་བརླག་བཏང་ཆོག་ལབ། དེ་ནས་ག་ལ་རེད། ཤིང་མཁན་གྱིས་ཙི་ཙི་ཡོང་བ་མཐོང་ནས་ངའི་སྟ་རེ་འཐོར་ར་མ་གཏོང་རོགས། ངས་ད་ལྟ་རང་ཤིང་སྡོང་དེ་བཅད་ཆོག་ལབ། ཁོས་སྟ་རེ་ཁྱེར་ནས་ཤིང་སྡོང་འགྲམ་དུ་སོང་། ཤིང་སྡོང་ཞལ་ནས་སྐུ་མཁྱེན། སྐུ་མཁྱེན། ང་མ་གཅོད་རོགས། ངས་ཁྭ་ཏའི་ཚང་གཏོར་ཆོག་ལབ། ཤིང་མཁན་གྱིས་ཡལ་ག་དཀྲུག་དཀྲུག་བཏང་། ཡལ་གས་བྱ་ཚང་འཁྲུག་འཁྲུག་བཏང་། ཁྭ་ཏ་ཞེད་ཐག་ཆོད་ནས་ལམ་སེང་བག་ལེབ་དེ་མར་གཡུགས། དེ་ཁྭ་ཏ་གིས་བག་ལེབ་དེ་གཡུགས་འདུག་ཨ། ཨ་ནི་རྨོ་མོ་ག་རེ་བྱས་འདུག་རྨོ་མོ་ལ་བག་ལེབ་ཕྱིར་རག་རྨོ་མོ་ལགས་ལ་བག་ལེབ་རག་འདུག་ཨ་ལས། རྨོ་མོ་དགའ་པོ་ཞེ་དྲག་བྱུང་བ་རེད། ཚོ་སོ། ད་འདི་ཀློག་དགོས་རེད། མ་རེད་ད།